ལྷག་དཀར་བཟང་། བོད་ཀྱི་བརྙན་འཕྲིན་གྱི་ཉིན་རེའི་བོད་སྐད་གསར་འགྱུར་གྱི་ལས་རིམ་དེ་འགོ་འཛུགས་ཞུ་གི་ཡིན། ད་རིང་ནི་བོད་རྒྱལ་ལོ་2152་རབ་གནས་ཤིང་སྦྲུལ་ལོའི་བོད་ཟླ་6་པ་ཆུ་སྟོད་ཟླ་བའི་ཚེས་པ་12་དང་ཕྱི་ལོ་2025་ལོའི་ཟླ་བ་8་པའི་ཚེས་6་རེས་གཟའ་ལྷག་པ་རེད། རེས་གཟའ་ལྷག་པའི་ཉིན་གྱི་གསར་འགྱུར་ལས་རིམ་འདིའི་ནང་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་སླེ་ཞི་བའི་ཚལ་གྱི་ཕོ་བྲང་དུ་དད་ལྡན་མི་མང་500་ལྷག་ལ་མཇལ་ཁའི་བཀའ་དྲིན་བསྩལ་བའི་སྐོར་དང་། རྒྱ་ནག་གཞུང་ལ་སྐུ་ཡི་ཡང་སྲིད་ངོས་འཛིན་གྱི་བདག་དབང་ཡོད་ལུགས་བརྗོད་པར་བོད་མིའི་སྒྲིག་འཛུགས་ནས་སྐྱོན་བརྗོད་ཤུགས་ཆེ་གནང་བའི་སྐོར། དཔལ་ལྡན་སྲིད་སྐྱོང་མཆོག་གིས་མན་སྤར་ཕན་བདེ་གླིང་བོད་མིའི་གཞིས་ཆགས་སུ་འཚམས་གཟིགས་ཀྱིས་ས་གནས་མང་ཚོགས་ལ་གསུང་བཤད་གནང་བའི་སྐོར། སྦེལ་ཇམ་སྐུ་ཚབ་དོན་ཁང་ནས་སྐུ་ཡི་གོ་སྟོན་གྱི་དྲན་རྟེན་སྦྲག་འཛིན་འདོན་སྤེལ་དང་། ནེ་དར་ལེནྜ་ནང་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་མཛད་འཕྲིན་དང་འབྲེལ་བའི་པར་རིས་འགྲེམས་སྟོན་ལམ་ནས་བྱམས་བརྩེའི་ལོ་གཞས་སྲུང་བརྩི་ཞུ་བའི་སྐོར་བཅས་ཞུ་གི་ཡོད། གསར་འགྱུར་མུ་མཐུད་ནས་གཟིགས་རོགས་གནང་། ཁ་སང་སྤྱི་ཟླ་8་པའི་ཚེས་5་རེས་གཟའ་མིག་དམར་ཉིན་བོད་མིའི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་རྒྱལ་དབང་སྐུ་ཕྲེང་14་པ་ཆེན་པོ་མཆོག་གིས་ལ་དྭགས་སླེ་ཞི་བའི་ཚལ་གྱི་ཕོ་བྲང་དུ་ལ་དྭགས་ཡུལ་མི་དང་བོད་མི་གཙོ་བོར་བྱས་པའི་དད་ལྡན་མི་མང་500་ལྷག་ལ་མཇལ་ཁའི་བཀའ་དྲིན་བསྩལ་ཡོད་པ་རེད། ལྷག་པར་དུ་མང་མཇལ་ཁྲོད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ཚན་རིག་དང་མཐུན་པའི་བོད་གངས་ཅན་ལྗོངས་ཀྱི་ནང་པ་སངས་རྒྱས་པའི་ཆོས་འདི་བཞིན་འཛམ་གླིང་འདིའི་ཐོག་དོ་སྣང་གསར་པ་སླེབས་བཞིན་ཡོད་ལ། རྒྱ་ནག་ནང་དུའང་ནང་པའི་ཆོས་ལ་དོ་སྣང་བྱེད་མཁན་ཇེ་མང་དུ་འགྲོ་བཞིན་ཡོད་སྐོར་བཀའ་སྩལ་ཞིང་། རྒྱ་ནག་ནང་གི་གནས་སྟངས་རིམ་པས་འགྱུར་བ་འགྲོ་གི་ཡོད་པ་ལ་བརྟེན་ནས་བཟང་ཕྱོགས་ཀྱི་འགྱུར་བ་ཡོང་ངེས་ཡིན་ཞེས་བཀའ་སློབ་ཕེབས་འདུག། བོད་གངས་ཅན་གྱི་ལྗོངས་ཀྱི་སངས་རྒྱས་ཀྱི་ཆོས་འདི་དེང་སང་འཛམ་བུ་གླིང་འདི་སྒང་དོ་སྣང་གསར་པ་སླེབས་ཀྱི་འདུག་བ། ཤེས་སོང་། ཨ་ནི་སངས་རྒྱས་ཀྱི་ཆོས་འདི་ཚན་རིག་དང་མཐུན་པ་ཅིག་ཡིན། སེམས་ཁམས་རིག་པ་འདི་ཡིན་དེ་ཚན་རིག་གི་ཐོག་ནས་འགྲེལ་བཤད་རྒྱག་ཡ་དང་ནང་པའི་བཤད་ཡ་ཡིན་པ་དེ་མཐུན་པ་ཅིག་ཡག་པོ་ཞེ་པོ་ཅིག་འདུག་ཤེས་སོང་། བྱས་ཙང་ང་ཡི་ཚན་རིག་པ་མཉམ་དུ་ལ་འབྲེལ་བ་ཞེ་དྲག་བྱེད་ཀྱི་མ་རེད། བློ་བདེ་པོ་བྱས་སྡོད་ཤིག་ད་བོད་གཞུང་རྒྱ་མིའི་ཆབ་སྲིད་ཀྱི་གནས་ཚུལ་དེ་འདྲ་ཞིག་ཡོད་རེད་དེ། ད་ཁོའི་རྟག་པ་བརྟན་པ་ཡོད་མ་རེད། ཤེས་སོང་ཨ། ད་རྒྱ་མིའི་ནང་ལ་ཡ་ནང་པའི་ཆོས་བྱེད་མཁན་མང་པོ་ཞིག་ཇེ་མང་ཇེ་མང་ཇེ་མང་འགྲོ་བསྡད་ཀྱི་འདུག་བ། ཤེས་སོང་ཨ། ཁ་སང་སྤྱི་ཟླ་8་པའི་ཚེས་5་རེས་གཟའ་མིག་དམར་ཉིན་རྒྱ་ནག་གཞུང་གི་རྒྱལ་སྲིད་སྤྱི་ཁྱབ་ཁང་ཟེར་བ་ནས་འདས་པའི་ལོ་ངོ་60འི་ནང་བོད་རང་སྐྱོང་ལྗོངས་ཟེར་བའི་ནང་དཔལ་འབྱོར་དང་སྤྱི་ཚོགས་ཡར་རྒྱས་ཀྱི་གྲུབ་འབྲས་སྐོར་གྱི་གསར་འགོད་གསལ་བསྒྲགས་ཤིག་སྤེལ་བའི་ཐོག་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་སྐུ་ཡི་ཡང་སྲིད་ངོས་འཛིན་གྱི་བདག་དབང་དེ་བཞིན་རྒྱ་ནག་གཞུང་ལ་ཡོད་ལུགས་བརྗོད་པར་བོད་མིའི་སྒྲིག་འཛུགས་ཀྱི་མགྲིན་ཚབ་པ་བསྟན་འཛིན་ལེགས་བཤད་ལགས་ཀྱིས་སྐྱོན་བརྗོད་ཤུགས་ཆེ་གནང་ཡོད་པ་རེད། ཁ་སང་ད་ལྟ་རྒྱ་ནག་གི་ད་ལྟ་འགོ་ཁྲིད་བོད་རང་སྐྱོང་ལྗོངས་ཟེར་བའི་འགོ་ཁྲིད་ཀྱིས་ད་ལྟ་སྐྱབས་མགོན་རིན་པོ་ཆེ་གི་ཡང་སྲིད་སྒང་ལ་མཐའ་མའི་ཐག་གཅོད་དེ་རྒྱ་ནག་གཞུང་གིས་བྱེད་ཀྱི་རེད་ཟེར་བྱས་ཅིག་བསྒྲགས་གཏམ་ཞིག་སྤེལ་ཡོད་རེད། ད་འདི་རྩ་བ་ཉིད་བདེན་པ་མ་རེད་ཅེས་ཞུ་ཡ་ཡིན། སྐྱབས་མགོན་རིན་པོ་ཆེ་གི་སྔ་རྗེས་བར་གསུམ་གྱི་ཨ་ནི་བཀའ་སློབ་ནང་ལོགས་ཡིན་པ་ནི། སྐྱབས་མགོན་རིན་པོ་ཆེའི་ཡང་སྲིད་དེ་སྐྱབས་མགོན་རིན་པོ་ཆེ་རང་གི་སྐུ་དབང་སྒང་ཆགས་བསྡད་ཀྱི་ཡོད་དུས་ཙམ་པ་ལ་དེ་རྒྱ་ནག་གཞུང་གིས་ཐེ་བྱུས་བྱས་དེ་ལོ་རྒྱུས་ཀྱི་ཐོག་ནས་ཡོད་མ་རེད་ལ། ཨ་ནི་བོད་བརྒྱུད་ནང་བསྟན་གྱི་ཆ་ནས་ཡིན་པ་ནི་ཀྱི་ཐོབ་ཐང་དེ་རྒྱ་ནག་གཞུང་ལ་ཡོད་མ་རེད་ཞེས་ཞུ་ཡ་ཡིན། གང་ལྟར་རྒྱ་ནག་གཞུང་ངོས་ནས་ཀྱི་ད་ལྟའི་གི་དུས་ཚོད་ལ་སྐྱབས་མགོན་རིན་པོ་ཆེ་གི་ཡང་སྲིད་དང་འབྲེལ་བའི་ཐོག་ནས་ཅིག་འཐབ་རྩོད་ཞེ་པོ་ཅིག་བྱེད་བསྡད་ཀྱི་ཡོད་རེད་དེ། འཐབ་རྩོད་བྱེད་ས་ཀྱི་གཞི་དེ་ཁོང་ཚོ་རྩ་ལ་ཡོད་མ་རེད། དུས་ཙམ་པ་ལ་ད་ལྟའི་གི་རྒྱ་ནག་གཞུང་ངོས་ནས་ད་ལྟ་རྒྱ་ནག་གཞུང་གི་བདག་དབང་ཡོད་པའི་གི་གནས་སྟངས་སྒང་ལ་བཤད་ཀྱི་ཡོད་རེད་དེ། ཡིན་ནའི་གང་ལྟར་རྒྱ་ནག་སྐྱབས་མགོན་རིན་པོ་ཆེ་གི་ཡང་སྲིད་སྒང་ལ་ཡང་སྲིད་ད་ཁ་སང་ཉིན་ཞག་སྤྱི་ཟླ་7་པའི་ཚེས་2་ལ་སྐྱབས་མགོན་རིན་པོ་ཆེ་ཡང་སྲིད་ཕེབས་ཀྱི་ཡོད་པའི་གི་དེ་མར་གསལ་བསྒྲགས་གནང་ཡོད་རེད། གསལ་བསྒྲགས་གནང་བའི་ནང་ལ་ནི་སྐྱབས་མགོན་རིན་པོ་ཆེ་གི་ཡང་སྲིད་མཐའ་མའི་ཐག་གཅོད་དེ་སྐྱབས་མགོན་རིན་པོ་ཆེ་སྒང་ལ་ཐུག་བསྡད་ཀྱི་ཡོད་པ་དེ་གསལ་གསལ་ཏིང་ཏིང་ཞིག་བྱས་གསུངས་བསྡད་ཡོད་རེད། གཅིག་གཉིས་པ་དེ་ལ་ད་ལྟ་རྒྱ་ནག་གཞུང་ངོས་ནས་གསེར་བུམ་དཀྲུག་འདོན་སྒང་ལ་ཅིག་སྐད་ཆ་མང་པོ་བཤད་བསྡད་ཀྱི་ཡོད་རེད། ཡིན་ནའི་གསེར་བུམ་དཀྲུག་འདོན་འདི་རྒྱ་ནག་གཞུང་གིས་གསེར་བུམ་དཀྲུག་པའི་གི་གནས་ཚུལ་དེ་1792་ནས་བྱས་བྱས་སྐད་ཆ་བཤད་ཀྱི་ཡོད་རེད་དེ། ཡིན་ནའི་སྐྱབས་མགོན་རིན་པོ་ཆེ་གི་ཡང་སྲིད་དེ་སྐུ་ཕྲེང་14་པ་ཆགས་བསྡད་ཡོད་རེད། སྐུ་ཕྲེང་དང་པོ་ནས་ཆ་བཞག་པ་ཡིན་ན་ལོ་600་ལྷག་གི་གནས་སྟངས་ཆགས་བསྡད་ཡོད་རེད། དེའི་ནང་ལ་གསེར་བུམ་དཀྲུག་པའི་གནད་དོན་དེ་ཉུང་ཤས་གཅིག་མ་གཞི་བྱུང་མེད་པའི་གནས་སྟངས་ཡོད་དུས་ཙམ་པ་ལ། ད་ལྟ་ཕན་ཆད་ཡིན་ནའི་སྐྱབས་མགོན་རིན་པོ་ཆེ་སྐུ་ཕྲེང་14་པ་ཡིན་ནའི་རེད། 13་པ་ཡིན་ནའི་རེད། དེ་སྐུ་ཕྲེང་ལྔ་པ་ཡིན་ནའི་རེད། དེ་ནས་ཡར་ཚུན་ཆད་བྱས་བྱས་དེ་འདྲ་ཡང་ད་ལྟ་གསེར་བུམ་དཀྲུག་པའི་གནད་དོན་སྒང་ལ་ཡོད་མ་རེད། གསུམ་པ་དེ་རྒྱ་ནག་གཞུང་གིས་ཅིག་ངོས་འཛིན་བྱས་ཀྱི་ད་ཐོབ་ཐང་དེ་བདག་དབང་དེ་ཡོད་མདོག་མདོག་བྱས་བཤད་ཀྱི་ཡོད་རེད་དེ། ཐོབ་ཐང་དེ་གི་མེད་པ་དེ་སྐྱབས་མགོན་རིན་པོ་ཆེ་གིས་དུས་སྔ་རྗེས་བར་གསུམ་དུ་གསུངས་ཡོད་རེད། རྒྱ་ནག་གཞུང་ད་ལྟ་དམར་པོའི་སྲིད་གཞུང་དེ་ཆོས་ཁས་མ་ལེན་མཁན་གྱི་གཞུང་ཞིག་ཆགས་བསྡད་ཡོད་རེད། རེད་བ། ཆོས་ཁས་མ་ལེན་མཁན་གྱི་གཞུང་གཅིག་གིས་ཆོས་ཀྱི་གནད་དོན་སྒང་ལ་ཐེ་བྱུས་བྱས་ཏེ་དེ་ཏག་ཏག་བསྡད་ཀྱི་ཡོད་མ་རེད། ད་ད་ལྟ་ངས་མཐའ་དོན་དེ་ཞུ་ཡས་ག་རེ་ན། རྒྱ་ནག་གཞུང་གི་བྱེད་སྟངས་ག་རེ་བྱེད་པ་ནི་ཆུ་དཀྲོག་བྱས་མར་ཐོན་ཡས་མེད་པ་དེ་གསལ་པོ་རེད། དུས་ཙམ་པ་དེའི་ཐོག་ནས་ད་ལྟ་རྒྱ་ནག་གཞུང་གིས་ཅིག་ཐེ་བྱུས་བྱས་དང་དེ་ཚོའི་ཕར་བཞག་བྱས་བྱས་རྒྱ་ནག་གཞུང་གིས་བོད་མི་མང་རྒྱ་ཆེའི་མི་མང་གི་མངོན་འདོད་སྒྲུབ་དགོས་ཀྱི་སྒང་ལ་གཙོ་འདོན་བྱས་བྱས་ལས་ཀ་བྱེད་དགོས་དེ་གནད་འགག་ནང་གནད་འགག་ཆེ་ཤོས་ཤིག་རེད་ཅེས་ཞུ་ཡས་ཡིན། རྒྱ་ནག་གཞུང་འབྲེལ་གྱི་གསར་འགོད་གསལ་བསྒྲགས་དེའི་སྐབས་སུ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་སྐུ་ཡི་ཡང་སྲིད་ཀྱི་གནད་དོན་སྐོར་གྱི་དྲི་བར། བོད་རང་སྐྱོང་ལྗོངས་ཟེར་བའི་གཙོ་འཛིན་གྱི་སྐུ་ཡི་ཡང་སྲིད་ཀྱི་གནད་དོན་དེ་བཞིན་མགོན་པོ་གང་ཉིད་མཆོག་གིས་ཐུགས་ཐག་བཅད་པའི་གནད་དོན་ཞིག་མ་ཡིན་པར། འདི་ནི་རྒྱ་ནག་གཞུང་གི་ཐག་གཅོད་དང་འབྲེལ་བ་ཡོད་ལུགས་བརྗོད་པ་མ་ཟད། སྐུ་ཡི་ཡང་སྲིད་ངོས་འཛིན་གྱི་གནང་སྒོ་དེ་ཡང་རྒྱ་ནག་གཞུང་གི་གསེར་བུམ་དཀྲུག་པའི་ལམ་སྲོལ་ཐོག་ནས་གནང་དགོས་པའི་ཧམ་བཤད་བྱས་ཡོད་པ་རེད། གཞི་རྩའི་བཞུགས་སྒར་དུ་བསྐྱངས་པའི་བོད་མིའི་ཆོས་ཚོགས་ཐེངས་15པའི་དབུ་འབྱེད་མཛད་སྒོར་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་བརྙན་ལམ་བརྒྱུད་བསྩལ་བའི་བཀའ་སློབ་ནང་། མགོན་པོ་གང་ཉིད་མཆོག་ནས་མང་ཚོགས་ཀྱི་མངོན་འདོད་ལྟར་རྒྱལ་དབང་སྐུ་ཕྲེང་རྒྱུན་དུ་ཕེབས་རྒྱུའི་བཀའ་བཟང་ཕེབས་ཡོད་ལ། རྒྱལ་དབང་སྐུ་ཕྲེང་ན་རིམ་ངོས་འཛིན་གནང་ཕྱོགས་དེ་ཡང་བསྒྲགས་གཏམ་སྔོན་མའི་ནང་གསལ་བཞིན། ཡང་སྲིད་ངོས་འཛིན་གྱི་གནང་སྒོ་དེ་བཞིན་ཏཱ་ལའི་བླ་མའི་བླ་བྲང་དགའ་ལྡན་ཕོ་བྲང་ཡིད་ཆེས་དགེ་རྩའི་དབང་ལྡན་འགན་འཛིན་རྣམས་ལ་ཡོད་པ་དང་། ལྷག་པར་དུ་སྔར་སྲོལ་བཞིན་ཡང་སྤྲུལ་རྩད་གཅོད་ངོས་འཛིན་བྱ་རྒྱུ་ལས་གཞན་སུས་ཀྱང་ཐེ་བྱུས་མི་ཆོག་པའི་ཡོངས་ཁྱབ་གནང་ཡོད་པ་རེད། དེ་བཞིན་བོད་མིའི་སྒྲིག་འཛུགས་ཀྱི་དཔལ་ལྡན་སྲིད་སྐྱོང་སྤེན་པ་ཚེ་རིང་མཆོག་གིས་ཁ་ཉིན་ཨོ་ཌི་ཤ་ཕུན་ཚོགས་གླིང་དུ་ས་གནས་མང་ཚོགས་ལ་གསུང་བཤད་གནང་བའི་སྐབས་སུ། ཆོས་དད་མེད་མཁན་རྒྱ་ནག་དམར་གཞུང་གིས་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་སྐུ་ཡི་ཡང་སྲིད་ཀྱི་གནད་དོན་ཐོག་ལ་ཐེ་བྱུས་བྱེད་བཞིན་པ་ནི་ཆབ་སྲིད་ཀྱི་དགོས་མཁོ་ཁོ་ནར་དམིགས་པ་ཞིག་ཡིན་སྐོར་ཐེར་འདོན་གནང་བ་དང་སྦྲགས། གཙོ་བོ་དོན་གནད་གསུམ་གྱི་ཐོག་ནས་བཀའ་ལན་གསལ་པོ་གནང་ཡོད་པ་རེད། ད་རིང་དཔལ་ལྡན་སྲིད་སྐྱོང་མཆོག་གིས་མན་སྤར་ཕན་བདེ་གླིང་བོད་མིའི་གཞིས་ཆགས་སུ་འཚམས་གཟིགས་ཀྱིས་ས་གནས་མང་ཚོགས་ལ་གསུང་བཤད་གནང་ཡོད་པ་རེད། དེ་ཡང་བོད་མིའི་སྒྲིག་འཛུགས་ཀྱི་དཔལ་ལྡན་སྲིད་སྐྱོང་སྤེན་པ་ཚེ་རིང་མཆོག་གིས་རྒྱ་གར་དབུས་ཁུལ་མན་སྤར་ཕན་བདེ་གླིང་བོད་མིའི་གཞིས་ཆགས་སུ་ཁ་སང་ཕྱི་ཚེས་5རེས་གཟའ་མིག་དམར་ཉིན་དྭགས་པོ་བཤད་སྒྲུབ་གླིང་དགོན་པ་དང་དཔལ་ཡུལ་བདེ་ཆེན་ཆོས་འཁོར་གླིང་དགོན་པ། ཙོ་རི་བདེ་ཆེན་ཆོས་འཁོར་གླིང་དགོན་པ། ཀརྨ་ཐར་རྒྱལ་ཆོས་འཁོར་གླིང་དགོན་པ་བཅས་སོ་སོར་མཆོད་མཇལ་དང་། ས་གནས་འགོ་འཛིན་ལས་ཁུངས་དང་ས་གནས་མཉམ་འབྲེལ་ལས་ཁུངས། ས་གནས་འཐུས་ཚོགས་ཀྱི་ལས་ཁུངས། ས་གནས་རང་བདེན་ཚོགས་ཆུང་གི་ལས་ཁུངས། ས་གནས་བུད་མེད་ལྷན་ཚོགས་ཀྱི་ལས་ཁུངས། ས་གནས་འཕྲོད་བསྟེན་སྨན་ཁང་། ཡན་ལག་སྨན་རྩིས་ཁང་། གཞིས་གྲོང་ཁག་སོ་སོར་འཚམས་གཟིགས། མན་སྤར་སམ་བྷོ་ཊ་གཞི་རིམ་འོག་མའི་སློབ་གྲྭར་ཆེད་ཕེབས་ཀྱིས་འཛིན་ཁང་དང་སྡེ་ཚན་ཁག་ལ་གཟིགས་སྐོར། ས་གནས་རྒན་གསོ་ཁང་དུ་བོད་མིའི་རྒན་རྒོན་རྣམས་དང་ཐུག་འཕྲད། ད་ག་ནང་བཞིན་ས་གནས་མཉམ་འབྲེལ་གྱི་མགྲོན་ཁང་དང་ཁྲོམ་ར་གསར་རྒྱག་གི་ལས་གཞི་དང་། ལྷག་པར་དུ་གཞིས་སྤོའི་ལས་གཞིའི་ཁོངས་ས་བགོས་ཞུས་པའི་ས་ཆར་གཟིགས་ཞིབ་སོགས་གནང་ཡོད་པ་རེད། དེ་བཞིན་ད་རིང་ཕྱི་ཚེས་6རེས་གཟའ་ལྷག་པའི་ཉིན་མོར་དཔལ་ལྡན་སྲིད་སྐྱོང་སྤེན་པ་ཚེ་རིང་མཆོག་གིས་མན་སྤར་ས་གནས་མང་ཚོགས་དང་ཐུག་འཕྲད་ཀྱིས་གསུང་བཤད་གནང་ཡོད་པ་དང་། སྐབས་དེར་དཔལ་ལྡན་སྲིད་སྐྱོང་མཆོག་གིས་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་དབུས་པའི་མི་རབས་རྒན་པ་རྣམ་པའི་སྐུ་དྲིན་ལས་ད་ལྟའི་ཚགས་ཚུད་ལྡན་པའི་བཙན་བྱོལ་སྤྱི་ཚོགས་འདི་ཉིད་ཆགས་ཡོད་པར་བཀའ་དྲིན་རྗེས་དྲན་ཞུས་པའི་ཐོག་ནས། ད་ལྟའི་མི་རབས་གཞོན་པ་རྣམ་པས་བོད་ཀྱི་བདེན་པའི་འཐབ་རྩོད་དེ་བཞིན་རྒྱལ་སྤྱིའི་ཁྲོད་མུ་མཐུད་གསོན་ཤུགས་ལྡན་པའི་ཐོག་ནས་གནས་པར་བོད་དོན་ཐོག་ལ་ཁུར་མཉམ་ལེན་དགོས་པའི་ཞབས་སྐུལ་གནང་ཡོད་པ་རེད། ཕྱོགས་མཚུངས་དཔལ་ལྡན་སྲིད་སྐྱོང་མཆོག་གིས་བོད་མིའི་སྒྲིག་འཛུགས་ནས་གཉིས་སྨན་དབུ་མའི་ལམ་གྱི་སྲིད་བྱུས་བརྒྱུད་བོད་དོན་བདེན་མཐའ་གསལ་ཐབས་གནང་བཞིན་ཡོད་སྐོར་དང་འབྲེལ། དབུ་མའི་ལམ་གྱི་སྲིད་བྱུས་ལ་གདེང་འཇོག་ཡོང་སླད་རྒྱལ་སྤྱིའི་སྟེང་བོད་དེ་བཞིན་ལོ་རྒྱུས་ཐོག་ནས་རང་བཙན་རྒྱལ་ཁབ་ཅིག་ཡིན་པ་གསལ་སྤྲོད་དང་ཞུ་སྐུལ་གནང་བཞིན་ཡོད་པ་འགྲེལ་བརྗོད་གནང་ཡོད་པ་རེད། དེ་བཞིན་དཔལ་ལྡན་སྲིད་སྐྱོང་མཆོག་གིས་ས་གནས་མང་ཚོགས་ལ་བོད་མིའི་སྒྲིག་འཛུགས་ཀྱི་ལྷན་ཁང་ཁག་གི་ལས་དོན་གནང་ཕྱོགས་སྐོར་སོགས་ངོ་སྤྲོད་ཡང་གནང་ཡོད་པ་རེད། བོད་བཙན་བྱོལ་ལ་སླེབས་པ་ནས་བྱས་ནས་ད་ལྟ་བར་དུ་ང་ཚོ་གྲུབ་འབྲས་ག་རེ་ཐོན་ཡོད་པ་ཡིན་ནའི་གཙོ་བོ་དེ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ཐུགས་རྗེ་བཀའ་དྲིན་རེད། ཉག་གཅིག་ལ་བརྟེན་ནས་ཐེ་ཚོམ་མེད་པ་དེ་རེད་བ། དེ་གཅིག་བྱས། ཨ་ནི་གཉིས་པ་དེ་ད་རྒན་རབས་ཚོས་སྐུ་ལས་བསྐྱོན་ནས་ད་ང་ཚོའི་སྔོན་གྱི་མི་རབས་དེ་གའི་ཚང་མ་ལོ་ངས་ལབ་ཀྱི་ཡོད། བོད་ནས་ཚུར་ཕེབས་མཁན་ཚོ་སློབ་སྦྱོང་ཞེ་དྲག་ཡོད་མ་རེད། ཉམས་མྱོང་ཞེ་དྲག་ཡོད་མ་རེད། ཡིན་ནའི་རྒྱལ་བ་རིན་པོ་ཆེ་ལ་དད་པ་དམ་ཚིག་གཡོ་བ་མེད་པ་བྱས། སོ་སོའི་ལས་ཀ་བྱེད་ཡ་དེ་ངོ་ལྐོག་རྒྱབ་མདུན་མེད་པ་བྱས་ནས་ལས་ཀ་བྱས་ཡོང་དུས་ད་ཁོ་ཚོས་ཀྱི་སྐུ་ལས་བསྐྱོན་པའི་གི་གྲུབ་འབྲས་དེ་ད་ང་ཚོའི་མི་རབས་དེ་ཆགས་པ་རེད། བཙན་བྱོལ་ནང་ལ་སྐྱེ་མཁན་གྱི་མི་རབས་དེ་ཆགས་པ་རེད། ད་ད་ལྟ་བཙན་བྱོལ་ནང་སྐྱེ་མཁན་གྱི་མི་རབས་དང་པོ་ཚོ་དང་པོ་གཉིས་པ་ཚོ་ད་ཁོ་ཚོ་ཕྲན་ཁ་ཡིན་ན་བོད་ནས་ཚུར་ཆུང་ཆུང་སྒང་ཡོང་རྒྱུ་རེད། ད་ལྟ་ས་གནས་འགོ་འཛིན་ཡིན་ན་ལོ་2ནས་ཚུར་ཡོང་རྒྱུ་དེ་རེད་རེད། ད་ང་ཚོ་ད་བོད་ནས་ཚུར་ཆུང་ཆུང་སྒང་ནས་ཡོང་བཞག་རྒྱུ་དང་བཙན་བྱོལ་ནང་ལོགས་ལ་ཡ་སྐྱེས་པའི་གི་ད་མི་རབས་ཀྱི་ད་ལྟ་འགན་འཁྱེར་བྱས་འགྲོ་བསྡད་ཀྱི་ཡོད་རེད། རྡ་རམ་ས་ལ་ལས་བྱེད་ནང་ལོགས་ལ་ཡིན་པ་ཡིན་ནའི་ད་བོད་ནས་ཚུར་ཕེབས་མཁན་དཔེ་ཉུང་ཉུང་ཡིན། ད་ཁྱེད་རང་ཚོ་དེའི་ས་གནས་ལ་ད་ལྟ་ཡིན་ནའི་མཉམ་འབྲེལ་ཚོགས་གཙོ་དང་། མཉམ་འབྲེལ་ཚོགས་གཙོ་དང་ས་གནས་འཐུས་ཚོགས་ཀྱི་ཚོགས་གཙོ་ཁོང་ཚོ་ད་དུང་སྐུ་བགྲེས་པ་ཁྱེད་རང་ཚོ་གི་དཔེ་ཨུ་ཚུགས་བཏབ་རྗེས་ད་དུང་བཀུར་བསྡད་ཀྱི་འདུག་ད་སྙིང་རྗེ་གཅིག་བྱེད་མཁན་འདུག་བསམ་ན་བོང་གུ་ནང་བཞིན་ཁྱོད་ཚོས་དཔེ་ཡང་བསྐྱར་ཡང་བསྐྱར་ཡང་བསྐྱར་བསྐུལ་བསྡད་ཀྱི་རེད། ད་དངོས་གནས་བྱས་ན་མི་རབས་བརྗེ་པོ་ཐེབས་ཀྱི་ཡོད་རེད། ས་གནས་གཞན་པ་མང་པོ་ལ་འགན་འཁྱེར་མཁན་གྱི་བརྗེ་པོ་ཐེབས་ཡོང་གི་འདུག་ད་ཁྱེད་ཚོ་གཞོན་པའི་ནང་ལོགས་ནས་ད་རྒན་པ་ཚོ་སྐུ་ལས་ཞེ་དྲག་བསྐྱོན་སོང་ཐུགས་རྗེ་ཆེ། ད་རྣམ་པ་ཚོ་ཏོག་ཙམ་སྐུ་ངལ་གསོས། ང་ཚོས་འགན་འཁྱེར་དགོས་ཟེར་ཡག་གི་དུས་ཚོད་འདྲ་བོ་ཅིག་རེད་དེ། ད་དུང་ཁོང་ཚོ་ལ་ཡང་ཨུ་ཚུགས་བཏབ་རྗེས་ས་གནས་འཐུས་ཚོགས་ཀྱི་ཚོགས་གཙོ་བཞག་ཤག་མཉམ་འབྲེལ་ཚོགས་གཙོ་ཡིན་ནའི་ཁོང་ཚོ་ཡིན་ནའི་མི་སེམས་ཤུགས་མ་ཆག་པ་བྱས་རྗེས་ད་ཧུར་ཐག་པ་ད་དེ་འདྲ་ལས་ཀ་བྱས་ནས་ འགྲོ་བསྡད་ཀྱི་འདུག་ཨ་ནི་དེ་ཡིན་པའི་སོང་ཙང་རྒན་རབས་ཚང་མ་ལོག་ལ་ཡང་རྗེས་སུ་ཡི་རང་དང་བཀའ་དྲིན་ཆེ། ཐུགས་རྗེ་ཆེ། ཁྱེད་རང་ཚོས་དཀའ་ལས་དེ་འདྲ་བརྒྱབ་མེད་ན་ང་ཚོའི་མི་རབས་ཡོང་ཡ་ཡོད་མ་རེད། ད་ང་ཚོའི་མི་རབས་དེ་འདྲ་ཡོང་ཡ་མེད་པ་ཡིན་ན་ང་ཚོའི་བོད་པའི་འཐབ་རྩོད་གང་ཡོང་ཡ་ཡོད་མ་རེད། མ་འོངས་པའི་ཕུགས་རྒྱང་རིང་པོ་འཐབ་རྩོད་བྱེད་ཡ་དེ་ཚོ་རེ་བ་གཏོང་ས་རེད། དེ་ཡིན་དུས་བཀའ་དྲིན་ཆེ་ཞེས་དེ་ཅིག་ཞུ་གི་ཡོད། བོད་མིའི་སྒྲིག་འཛུགས་ཀྱི་སྦེལ་ཇམ་སྐུ་ཚབ་དོན་ཁང་ནས་སྤྱི་ནོར་༸གོང་ས་༸སྐྱབས་མགོན་རྒྱལ་དབང་སྐུ་ཕྲེང་14པ་ཆེན་པོ་མཆོག་ཕྱི་ལུགས་དགུང་གྲངས་90ལ་ཕེབས་པའི་སྐུ་ཡི་གོ་སྟོན་དང་བསྟུན་ཟླ་བ་འདིའི་ཚེས་1ཉིན་བྱམས་བརྩེའི་ལོ་གཞས་སྲུང་བརྩིའི་ཆེད་སྦྲག་འཛིན་པར་འགྲེམས་གནང་འདུག་དེ་ཡང་སྦེལ་ཇམ་གྱི་སྦྲག་ཁང་ནས་འགྲེམས་སྤེལ་བྱས་པའི་སྦྲག་འཛིན་འདི་ནི་གཙོ་བོ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་འཚེ་མེད་ཞི་བ་དང་འཇིག་རྟེན་ཀུན་ཁྱབ་ཀྱི་འགན་ཁུར། འགྲོ་བ་མིའི་བཟང་སྤྱོད་གོང་འཕེལ་གྱི་མཛད་འཕྲིན་ལ་ཆེ་བསྟོད་དང་མགོན་པོ་གང་ཉིད་མཆོག་གི་རླབས་ཆེན་གྱི་མཛད་འཕྲིན་དང་རྒྱ་ཁྱབ་ཏུ་སོང་བར་ལོ་གཅིག་རིང་ལ་གཞུང་འབྲེལ་དང་སྤྱི་པའི་ཡིག་འབྲེལ་སྐབས་སུ་བཀོལ་སྤྱོད་བྱ་རྒྱུ་ཡིན་པ་རེད་འདུག་དྲན་རྟེན་གྱི་སྦྲག་འཛིན་འདིའི་ཐོག་ལ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ཕྱི་ལུགས་དགུང་གྲངས་90ལ་ཕེབས་པའི་བྱམས་བརྩེའི་ལོ་གཞས་འཁོད་ཡོད་པ་རེད། ཡང་ནེ་ཐར་ལན་གྱི་གྲོང་ཁྱེར་ནའི་མི་གན་ནང་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་མཛད་འཕྲིན་དང་འབྲེལ་བའི་པར་རིས་འགྲེམས་སྟོན་ལམ་ནས་བྱམས་བརྩེའི་ལོ་གཞས་སྲུང་བརྩི་ཞུས་གནང་འདུག་དེ་ཡང་བོད་མིའི་ཚུལ་ཁྲིམས་རྡོ་རྗེ་ལགས་ཀྱིས་གཙོས་པའི་ཕྱག་རོགས་རྣམ་པས་སྦ་ར་སེལ་སྐུ་ཚབ་དོན་ཁང་གི་གཞོགས་འདེགས་འོག་ཁ་སང་རེས་གཟའ་མིག་དམར་ཉིན་ཡུལ་དེ་ཡི་གྲོང་ཁྱེར་ནའི་མི་གན་དུ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་འཛམ་གླིང་ཞི་བདེ་དང་འཚེ་བ་མེད་པ། བྱམས་སྙིང་རྗེ་གོང་འཕེལ་གྱི་རླབས་ཆེན་གྱི་མཛད་འཕྲིན་ལ་ཆེ་བསྟོད་དང་ཁྱབ་སྤེལ་ཡོང་བར་དམིགས་ཏེ་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དེ་སྔ་ནེ་ཐར་ལན་ནང་ཐོག་མར་ཆིབས་བསྒྱུར་བསྐྱངས་པའི་སྐབས་ཀྱི་པར་རིས་མཚོན་པའི་མགོན་པོ་མཆོག་གི་སྐུ་ཚེའི་ལོ་རྒྱུས་དང་འབྲེལ་བའི་པར་རིས་འགྲེམས་སྟོན་གནང་འདུག་ཅིང་། དབྱིན་ཡིག་དང་ཌོ་ཆི་སྐད་ཡིག་གཉིས་ཀའི་ནང་ལ་འགྲེལ་བཤད་གསལ་བའི་མགོན་པོ་མཆོག་གི་མཛད་འཕྲིན་དང་འབྲེལ་བའི་པར་རིས་འགྲེམས་སྟོན་དེ་བཞིན་ཟླ་བ་གཅིག་གི་རིང་ལ་སྒྲིག་གཤོམ་གནང་གི་ཡོད་པ་རེད་འདུག་ད་རིང་གི་གསར་འགྱུར་ལས་རིམ་འདི་ཙམ་ཡིན། བོད་དོན་དང་འབྲེལ་བའི་གསར་འགྱུར་རྒྱས་པ་ཁག་འདི་གའི་གཞུང་འབྲེལ་བོད་ཡིག་དྲ་ཚིགས་བོད་ཚེག་ཨེ་ཤི་ཡ་དང་དབྱིན་ཡིག་དྲ་ཚིགས་tibet.net། རྒྱ་ཡིག་དྲ་ཚིགས་tibet.com བཅས་ཀྱི་ཐོག་ནས་གཟིགས་རྒྱུ་ཡོད་པས་དེ་དོན་རྣམ་པ་ཚོས་དགོངས་འཇགས་གནང་རོགས་གནང་། ང་ཚོའི་ལས་རིམ་གསན་གཟིགས་གནང་བར་བཀའ་དྲིན་ཆེ།